The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ཟླ་11གི་ཚེས་27རེས་གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གྱི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀས་བར་ཞུགས་གྲོས་སྒྲིག་གནང་བའི་འོག་ལ་ཨི་ཟི་རལ་དང་ལེ་པ་ནན་གྱི་དྲག་སྤྱོད་པའི་སྒྲིག་འཛུགས་ཧེ་ཟ་བོ་ལའི་དབར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་ཞིག་བྱུང་བའི་གནས་ཚུལ་དང་། ཨ་མི་རི་ཀའི་སྲིད་འཛིན་བདམས་ཐོན་ཌོ་ནལ་ཊམ་གྱིས་པིཊ་ཧེག་སེད་རྒྱལ་སྲུང་དྲུང་ཆེའི་འོས་མི་ལ་འདེམས་སྒྲུག་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་ལྟ་ཐོག་མར་འདི་ལ་དེ་རིང་ཕྱི་ལོ་2024ཕྱི་ཟླ་11གི་ཚེས་27གྱི་ཉིན་མོ་འདི་ལ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སོག་ཡུལ་ནས་དགེ་བཤེས་གཏོང་སྒོར་ཕེབས་པ་རྣམས་དང་ཁོང་རྣམ་པའི་ནང་མི་དད་ལྡན་པ་40ལྷག་ཙམ་ཞིག་ལ་མཇལ་ཁ་སྩལ་གནང་བ་དང་། སོག་པོའི་དད་ལྡན་པ་རྣམས་ཀྱིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་ཞལ་མཇལ་ཞུ་མྱོང་ཡོད་པ་དང་མགོན་པོ་མཆོག་ལ་དད་གུས་རྩེ་གཅིག་ཏུ་གནང་གི་ཡོད་པ་སོགས་ཞུ་གསོལ་གནང་ཡོད་པ་རེད། སྤྱིར་བཏང་ཕྱི་ལོ་1990གི་གྲངས་ཀྱི་ནང་ལ་ཨུ་རུ་སུ་སྤྱི་མཐུན་དམར་ཤོག་རྒྱལ་ཁམས་དེ་ཁ་འཐོར་གྱེས་ཞིག་སོང་བའི་རྗེས་སུ་ཧོར་སོག་མངའ་ཁུལ་གྱི་ནང་ལ་ནང་ཆོས་སླར་གསོ་བྱུང་ཡོད་པ་དང་། ལྷག་པར་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་ཡུལ་གྱི་ནང་ལ་ཆིབས་བསྒྱུར་རིམ་པ་གནང་སྟེ། བོད་དང་ཆེན་པོ་ཧོར་ཡུལ་གྱི་དབར་ལ་ལོ་ངོ་བརྒྱ་ཕྲག་སོང་བའི་རྒྱལ་རབས་ལོ་རྒྱུས་ཀྱི་འབྲེལ་བ་དེ་དག་སླར་གསོ་དང་། ལྷག་པར་དུ་ནང་པའི་བསྟན་པ་རིན་པོ་ཆེ་སླར་གསོའི་མཛད་འཕྲིན་རླབས་ཆེན་བསྐྱངས་གནང་མཛད་པའི་བརྒྱུད་ནས། འདས་པའི་ལོ་མང་ནས་བཟུང་རྒྱ་གར་ལྷོ་ཕྱོགས་སུ་བོད་ཀྱི་བྱེས་ཀྱི་གདན་ས་ཁག་གི་ནང་ལ་སོག་པོ་ནང་ཆོས་སློབ་གཉེར་གནང་མཁན་རིམ་པ་བྱུང་དང་འབྱུང་བཞིན་པ་རེད། དེ་ནས་ད་རྒྱལ་སྤྱིའི་གནས་ཚུལ་ཐོག་མར་དེ་ལ་ཨི་ཟི་རལ་གྱི་བྱང་ཕྱོགས་ས་འབྲེལ་རྒྱལ་ཁབ་ལེ་པ་ནན་གྱི་དྲག་སྤྱོད་ཚོགས་པ་ཧེ་ཟ་བོ་ལ་དང་ཨི་ཟི་རལ་གྱི་དབར་ལ་ལོ་གཅིག་དང་ཟླ་བ་གཉིས་ཙམ་སོང་བའི་དྲག་པོའི་འཐབ་རྩོད་དེ་མཚམས་འཇོག་ཡོང་ཐབས་སུ་ཨ་མི་རི་ཀ་དང་ཧྥ་རན་སི་གིས་བར་འདུམ་གྲོས་སྒྲིག་གནང་བར་མཐའ་མ་ལམ་ལྷོང་བྱུང་སྟེ། ཁ་སང་ཨི་ཟི་རལ་དང་ལེ་པ་ནན་གྱི་ཧེ་ཟ་བོ་ལ་དྲག་སྤྱོད་སྒྲིག་འཛུགས་ཀྱི་དབར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་ཞིག་བྱུང་བའི་གསལ་བསྒྲགས་གནང་ཡོད་པ་དང་། དེ་རིང་ནས་བཟུང་གྲོས་མཐུན་དེ་དངོས་སུ་ལག་ལེན་འགོ་འཛུགས་གནང་ཡོད་པ་སོགས་ཀྱི་སྐོར་ལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་གསན་རོགས་གནང་། Today I have some good news to report from the Middle East. དེ་རིང་ངས་གཏམ་བཟང་ཞུ་ཡ་ཡོད་གསུངས་ནས། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ལེ་པ་ནན་ས་ཐོག་གི་དྲག་སྤྱོད་ཚོགས་ཁག་ཧིས་བུ་ལ་དང་ཨི་སི་རེལ་བར་གྱི་དྲག་པོའི་འཁྲུག་ཟིང་མཚམས་འཇོག་ཡོང་ཐབས་ལ་ཨ་རི་དང་ཧྥ་རན་སི་གཉིས་པོས་བར་མི་གནང་ནས་འབད་བརྩོན་གནང་པ་དེ་ལ་ལམ་ལྷོང་བྱུང་པ་ཁ་ས་ཕྱི་དྲོ་གསལ་བསྒྲགས་གནང་པའི་མཇུག་ལ། དེ་རིང་བོད་དུ་2024ཕྱི་ཟླ་11གི་ཕྱི་ཚེས་27ལྷག་དཀར་གྱི་སྔ་དྲོའི་ཕྱག་ཚོད་10པ་དང་ལེ་པ་ནན་དང་ཨི་སི་རེལ་གྱི་ས་མཚམས་སུ་ཐོ་རངས་ཀྱི་ཕྱག་ཚོད་4པར། རྒྱལ་ཁབ་དེ་གཉིས་དབར་མེ་འཕེན་མཚམས་འཇོག་འགོ་བཙུགས་པ་མ་ཚད། རྒྱུན་མ་ཆད་པར་ད་དུང་མུ་མཐུད་བཞིན་པ་ལྟ་བུ་རེད་འདུག་དེ་ཕྱོགས་དུས་རྒྱུན་གཏོར་རྒོལ་གྱི་དུ་བ་འཚུབ་པའི་མཐོང་རྒྱུ་ཡོད་པ་ཚོ་དེ་རིང་མཐོང་ཡ་མེད་པ་མ་ཚད། ལེ་པ་ནན་གྱི་རྒྱལ་ས་བེ་རུད་ཀྱི་གནམ་དུ་ད་རང་དགའ་སྟོན་གྱི་ཤོག་སྦག་སོགས་མཐོང་རྒྱུ་ཡོད་པ་གནས་ཚུལ་འདུག་ལ། དེ་ཁུལ་དུ་མི་མང་གིས་དགའ་སྟོན་བྱས་པ་མ་ཚད། ལེ་པ་ནན་གྱི་ལྷོ་རྒྱུད་ནས་དེ་སྔོན་ཉེན་གཡོལ་ལ་འཁྱུད་པའི་མི་མང་ཚོ་དེ་ཕྱོགས་ད་ལྟ་ལོག་རྒྱུ་མེད་པ་ཨི་ཟི་རེལ་དང་ལེ་པ་ནན་གཉིས་ཀ་གི་བཀོད་ཁྱབ་བཏང་ནས་གཏོར་བཤིག་གིས་ཁེངས་པའི་རང་ཡུལ་ལ་མི་མང་གིས་ལོག་འགོ་བཙུགས་ཟིན་འདུག་བེ་རུད་ཀྱི་གྲོང་མི་ས་ན་ཐ་ཀོཤ་ལྟ་བུས་གསུངས་པར། མེ་འཕེན་མཚམས་འཇོག་བྱུང་བ་འདིར་ང་ཚོ་ཚང་མ་དགའ་པོ་བྱུང་། མི་མང་ཐག་ཆོད་བསད་སོང་། ད་འཆི་རྨས་ད་དུང་དགོས་ཡ་མི་འདུག་སོགས་གསུངས་ཁར། ཨི་སི་རེལ་གྱི་ས་ཐོག་གི་མི་མང་ཁ་ཤས་ཀྱིས་དགའ་པོ་དང་ཁ་ཤས་ཀྱིས་དོགས་ཟོན་དང་ཡིད་གཟབ་གནང་བ་གནས་ཚུལ་འདུག་ན་ནིང་གི་ཕྱི་ཟླ་10པའི་ཕྱི་ཚེས་7ལ་ཕ་ལེ་སི་ཐན་གྱི་དྲག་སྤྱོད་ཚོགས་ཁག་ཧ་མ་སིས་ཨི་སི་རེལ་ལ་རྒོལ་བའི་སང་གི་ཐོ་རངས་དེར་རྒྱལ་ཁབ་ལེ་པ་ནན་ས་ཐོག་གི་དྲག་སྤྱོད་ཚོགས་ཁག་ཧེ་ཟ་བུ་ལས་ཨི་སི་རེལ་ལ་རྒོལ་བའི་རྗེས། ཨི་སི་རེལ་དང་ཧེ་ཟ་བུ་ལའི་བར་ལ་འདས་པའི་ལོ་གཅིག་དང་ཟླ་བ་གཉིས་མ་ཟིན་ཙམ་གྱི་རིང་ལ་ཕན་ཚུན་ལ་རྒོལ་རེས་ཀྱིས་ལེ་པ་ནན་གྱི་ས་ཐོག་ཏུ་ཞི་བའི་མི་མང་3800ཙམ་དམར་གསོད་དང་། ཨི་སི་རེལ་གྱི་ས་ཐོག་ཏུ་ཞི་བའི་མི་མང་47ཙམ་དམར་གསོད་དང་། ལེ་པ་ནན་གྱི་ས་ཐོག་ཏུ་མི་མང་ས་ཡ་གཅིག་དང་འབུམ་གཉིས་ཙམ་དང་། ཨི་སི་རེལ་གྱི་ས་ཐོག་ཏུ་མི་མང་46500ཙམ་ཡུལ་གྱར་བ་ཆགས་པ་དང་། འདས་པའི་ཟླ་བ་14ཙམ་དེའི་རིང་ལ་ཧེ་ཟ་བུ་ལས་ཨི་སི་རེལ་ལ་རྒོལ་ཐེངས་ཐེངས་མ་2000ལྷག་དང་། ཨི་སི་རེལ་གྱིས་ལེ་པ་ནན་ལ་རྒོལ་ཐེངས་14000ཙམ་བརྩམས་པ་གནས་ཚུལ་འདུག་ཨི་སི་རེལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུས་ཁ་སང་གསལ་བསྒྲགས་ནང་ལ། ཧིས་བུ་ལས་ཨི་སི་རེལ་ལ་ཡང་བསྐྱར་རྒོལ་ན་ཨི་སི་རེལ་གྱིས་རྒོལ་ལན་དྲག་པོ་སློག་རྒྱུའི་ཉེན་བརྡ་དང་བཅས། མེ་འཕེན་མཚམས་འཇོག་འདི་བྱེད་རྒྱུར་ཨི་སི་རེལ་གྱིས་ཁས་བླངས་པའི་རྒྱུ་མཚན་གཙོ་བོ་གསུམ་ནི། དོ་སྣང་རྐང་ཨི་རན་ལ་བྱ་རྒྱུ་དང་། ཨི་སི་རེལ་གྱི་དམག་མི་ཚོར་ངལ་གསོ་དང་གོ་མཛོད་ཡང་བསྐྱར་བརྒྱང་རྒྱུ་དང་། ཧ་མ་སི་རོགས་མེད་བཟོ་རྒྱུ་བཅས་ཡིན་པ་དང་། ཧེ་ཟ་བུ་ལ་ནི་ལོ་གཅིག་གི་གོང་དང་མི་འདྲ་ད་ཆ་སྟོབས་ཤུགས་ཧ་ཅང་གི་ཤོར་ཡོད་པ་སོགས་བརྗོད་ཁར། ཧྥ་རན་སིའི་སྲིད་འཛིན་ཨེ་མ་ནུ་ཨེལ་མ་ཁི་རོན་གྱིས། མེ་འཕེན་མཚམས་འཇོག་འདིས་ཨི་སི་རེལ་གྱི་བྱང་རྒྱུད་དུ་གྲོང་མི་ཚོ་སོ་སོའི་ནང་ལ་ལོག་ཐུབ་པ་བཟོས་ཡོད་པ་དང་། ལེ་པ་ནན་དུ་སྲིད་འཛིན་གང་མགྱོགས་འདེམས་བསྐོའི་ངང་ལ་ལེ་པ་ནན་ཡོངས་ཀྱི་སྲུང་སྐྱོབ་དང་ཁྱིམ་མཚེས་རྒྱལ་ཁབ་དང་ཞི་བདེ་བཟོ་ཐུབ་པའི་ཁྲིམས་མཐུན་གྱི་གཞུང་དམག་སྤེལ་དགོས་རྒྱུ་སོགས་གསུངས་ནས། ད་གྷ་ཛ་རུ་དམག་འཐབ་མཚམས་འཇོག་ཡོང་ཐབས་གནང་གལ་ཡིན་པ་གསུངས་པ་དང་། ཉི་ཧོང་དང་ཡུ་རོབ་མཉམ་འབྲེལ། དབྱིན་ཇི། མཉམ་འབྲེལ་རྒྱལ་ཚོགས། རྒྱ་མི་སོགས་པ་རྒྱལ་སྤྱིའི་རྒྱལ་ཁབ་མང་པོས་མེ་འཕེན་མཚམས་འཇོག་འདི་ལ་དགའ་བསུ་གནང་པ་མ་ཚད། ཨི་རན་གྱིས་ཀྱང་དགའ་བསུ་ཞུས་པ་དང་། ལེ་པ་ནན་གྱི་སྲིད་བློན་ན་ཇིབ་མི་ཁ་ཏིས་ཨ་རི་དང་ཧྥ་རན་སི་ལ་ཐུགས་རྗེ་ཆེ་ཞེས་ཞུས་གནང་གིས། མེ་འཕེན་མཚམས་འཇོག་གི་གྲོས་མཐུན་འདིའི་འོག་འབྱུང་འགྱུར་གྱི་ཟླ་བ་གཉིས་པོའི་ནང་ཚུད་ཨི་སི་རེལ་གྱི་དམག་དཔུང་ལེ་པ་ནན་གྱི་ས་ཐོག་ནས་ཕྱིར་འཐེན་བྱ་རྒྱུ་དང་། ཨི་སི་རེལ་གྱི་བྱང་རྒྱུད་ཀྱི་ཉེ་འདབས་ཀྱི་ལེ་པ་ནན་གྱི་ལྷོ་རྒྱུད་ཁུལ་ལ་ཧེ་ཟ་བུ་ལའི་དམག་སྒར་དང་ཤོག་སོགས་པ་བསྐྱར་དུ་འཛུགས་སྐྲུན་མི་ཆོག་པ་མ་ཚད། དེ་ཁུལ་དང་ལེ་པ་ནན་གྱི་ས་ཆ་ཡོངས་གཞུང་དམག་གི་སྟངས་འཛིན་འོག་བཟོ་རྒྱུ་སོགས་ཆ་རྐྱེན་བསྒྲིགས་གནང་བཞག་ཨ་རི་དང་ཧྥ་རན་སི་གི་བར་འདུམ་ནང་ནས་ཨི་སི་རེལ་དང་ལེ་པ་ནན་བར་ལ་མེ་འཕེན་མཚམས་འཇོག་འདི་གྲུབ་པའི་རྗེས་ལ། The people of Gaza. ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་འབྱུང་འགྱུར་གྱི་ཉིན་ཤས་ཀྱི་སྐབས་རིང་ལ་ཏུར་ཀི་དང་ཨི་ཇིབ། ཁ་ཏར། ཨི་སི་རེལ་སོགས་དང་ལྷན་དུ་ཕྱག་ལས་གནང་ནས་ཕ་ལེ་སི་ཐན་གྱི་ལུང་པ་གྷ་ཛར་མེ་འཕེན་མཚམས་འཇོག་ཡོང་བར་ཡང་བསྐྱར་འབད་བརྩོན་གནང་རྒྱུ་གསུངས་པ་དང་། དེ་རིང་ཧྥ་རན་སི་གི་གསར་ཁང་APཡིས་གནས་ཚུལ་སྤེལ་གསལ་ལ་གཞིགས་ན། གྷ་ཛ་རུ་མེ་འཕེན་མཚམས་འཇོག་གི་གྲོས་སྒྲིག་བྱེད་རྒྱུར་ཧ་མ་སི་གྲ་སྒྲིག་ཡིན་ལུགས་དེའི་ལས་བྱེད་ཞིག་གིས་བཤད་པ་བརྗོད་ཀྱིས། To negotiate a good faith. ཨ་མི་རི་ཀའི་སྲིད་འཛིན་བདམས་ཐོན་ཌོ་ནལ་ཊམ་གྱིས་འཛམ་གླིང་གི་ནང་ལ་དམག་སྡེ་གཞི་རྒྱ་ཆེ་ཤོས་རྒྱལ་ཁབ་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེའི་གོ་གནས་སུ་Fox་བརྙན་འཕྲིན་ལས་ཁང་གི་ལས་རིམ་མདོ་འཛིན་པ་དང་དམག་ཞབས་ཟུར་པ་Pete Hegseth་འདེམས་སྒྲུག་གནང་བ་འདིའི་སྐོར་ལ་འདི་གའི་གསར་འགོད་པ་Carla Babb་གིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། Pete Hegseth་ནི་ཨི་རག་དང་ཨབ་གྷ་ནི་སི་ཐན་དང་དེ་བཞིན་གོ་ཏེ་ན་མ་བཅས་ཀྱི་ནང་ལ་ཨ་མི་རི་ཀའི་དམག་ཞབས་གནང་མྱོང་མཁན་ཞིག་ཡིན་པ་རེད། འོན་ཀྱང་ཁོང་གིས་Fox་བརྙན་འཕྲིན་ལས་རིམ་གྱི་མདོ་འཛིན་པ་གནང་ཡོད་པ་ལས། དེ་མིན་སྒྲིག་འཛུགས་ཆེན་པོ་ཞིག་གི་འགོ་ཁྲིད་འཛིན་སྐྱོང་གི་ཉམས་མྱོང་མེད་པ་རེད། I think this is an extremely unusual pick. འདི་ནི་ཧ་ཅང་རྒྱུན་ལྡན་མིན་པའི་འདེམས་བསྐོ་ཞིག་རེད། འདི་ནི་འགོ་འཛུགས་ཀྱི་ལས་དོན་ཅིག་མ་རེད། ལས་དོན་འདིའི་ཐོག་ལ་ཡོང་མཁན་དེ་ལ་འཛིན་སྐྱོང་གི་ཉམས་མྱོང་ཆེན་པོ་ཡོད་པ་ཞིག་དགོས་ངེས་རེད། དེ་བཞིན་Pete Hegseth་གིས་ད་ལྟའི་དམག་སྲིད་ལྷན་ཁང་གི་ཕྱོགས་སྣ་འཛོམས་དང་འདྲ་མཉམ་གྱི་སྲིད་བྱུས་དེ་ལ་སྐྱོན་བརྗོད་གནང་སྟེ། བདེ་སྲུང་ལྷན་ཁང་འདི་ལ་བསྒྱུར་བཅོས་མང་དག་ཞིག་གཏོང་དགོས་ལུགས་ཀྱི་དགོངས་འཆར་གསུངས་པའི་ཐོག་ནས། ཁོང་རང་ལ་གདེང་འཇོག་དང་ངོས་འཛིན་གོང་མཐོར་གཏོང་ཐབས་གནང་ཡོད་པ་རེད། There is no black, white, or brown in our ranks. ང་ཚོའི་དམག་ཞབས་གོ་རིམ་གྱི་ནང་ལ་ནག་པོ་དང་དཀར་པོ་སོགས་ཀྱི་དབྱེ་བ་ཡོད་མ་རེད། ང་ཚོ་ཚང་མའི་ཁྲག་གི་མདོག་དེ་དམར་པོ་རེད། ང་ཚོའི་སྟོབས་ཤུགས་དེ་ནི་ཕྱོགས་མང་མཉམ་འཛོམས་ཀྱི་ཐོག་ནས་མ་ཡིན་པར། ང་ཚོའི་གཅིག་སྒྲིལ་གྱི་ནུས་པ་དང་། རྒྱལ་ཁབ་དང་ཁྱིམ་ཚང་ནང་མི་དང་ཕན་ཚུན་གྱི་དབར་ལ་དགའ་ཞེན་གྱི་ནུས་པ་འདིའི་ཐོག་ནས་རེད། Each other. དེ་བཞིན་Pete Hegseth་གིས་བུད་མེད་རྣམས་འཐབ་འཁྲུག་དམག་ས་ནས་ཕྱིར་འཐེན་བྱེད་དགོས་ལུགས་གསུངས་ཡོད་པ་རེད། I'm straight up. ངས་ཐད་ཀར་ཞུ་རྒྱུ་ཞིག་ལ། བུད་མེད་ཚོ་ལ་འཐབ་འཛིང་གི་ལས་འགན་སྤྲོད་རྒྱུ་ཡོད་མ་རེད། དེ་ཡིས་ང་ཚོ་ལ་ཕན་ཐོགས་མེད་པའི་ཁར་ལ། འཐབ་འཁྲུག་དེ་དག་རྙོག་གཞི་ཇེ་ཆེར་གཏོང་གི་རེད། དེ་ལྟར་ན་ཡང་ཨ་མི་རི་ཀའི་མཚོ་དམག་དཔུང་སྡེ་ཡིས་ཕྱི་ལོ་2014་དང་15འི་ནང་ལ། སྐྱེས་པ་ཕོ་གཅིག་པུའི་དཔུང་སྡེ་དང་ཕོ་མོ་མཉམ་སྡེབ་ཀྱི་དཔུང་སྡེའི་དབར་ལ་ཁྱད་པར་གྱི་ཐོག་ལ་ཉམས་ཞིབ་གནང་བའི་བརྒྱུད་ནས། སྐྱེས་པ་ཕོ་གཅིག་པུའི་དཔུང་སྡེ་དེ་དག་མགྱོགས་པ་དང་ནུས་ཤུགས་ཆེ་བ་ཡོད་ཀྱང་། ཕོ་མོ་མཉམ་སྡེབ་ཀྱི་དམག་དཔུང་དེ་དག་གིས་དཀའ་རྙོག་སེལ་རྒྱུའི་རིག་རྩལ་ཆེ་བ་ཡོད་པ་ཤེས་རྟོགས་བྱུང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་Lloyd Austin་གྱིས་བུད་མེད་དམག་ཞབས་པ་ཚོ་ལ་འདི་ལྟར་གསུངས་ཡོད་པ་རེད། I think our women add significant ངའི་བསམ་ཚུལ་བྱས་ན། བུད་མེད་ཀྱིས་ཨ་མི་རི་ཀའི་དམག་དཔུང་ལ་དགེ་མཚན་ཆེ་བའི་རིན་ཐང་འབུལ་ཐུབ་ཡོད་རེད། ང་ཚོ་ལ་ཁྱེད་ཚོའི་དགོས་མཁོ་ཡོད་རེད། ཁྱེད་ཚོའི་དམག་ཞབས་ཀྱི་སྲི་ཞུ་འདི་ལ་ང་ཚོས་ཡིད་ཆེས་དང་བསྔགས་བརྗོད་ཞུ་གི་ཡོད། Fighting force on earth. འོན་ཀྱང་སྲིད་འཛིན་བདམས་ཐོན་ཌོ་ནལ་ཊམ་གྱིས་ཧར་ཝར་དང་པྲིན་སི་ཊོན་གཙུག་ལག་སློབ་གྲྭར་སློབ་གཉེར་གནང་ཡོང་མཁན་Pete Hegseth་ནི་ཨ་མི་རི་ཀར་ཡིད་ཆེས་བརྟན་པོ་ཡོད་མཁན་ཞིག་ཡིན་པའི་བསྔགས་བརྗོད་གནང་ཡོད་པ་རེད། འོན་ཀྱང་ཌོ་ནལ་ཊམ་གྱིས་Pete Hegseth་རྒྱལ་སྲུང་དྲུང་ཆེའི་འོས་མི་ལ་འདེམས་སྒྲུག་གནང་པའི་རྗེས་སུ། ཁོང་གི་ཐོག་ལ་2017་གྱི་ནང་ལ་བུད་མེད་ཞིག་གི་ཐོག་ལ་ཆགས་སྲེད་ཀྱི་བཙན་ཤེད་བྱས་པའི་རྙོག་གླེང་གི་གནས་ཚུལ་ཞིག་ཐོན་ཡོད་པ་རེད། Hegseth་གིས་སྐབས་དེར་འདིའི་སྐོར་གྱི་གནས་ཚུལ་ཕྱིར་བསྒྲགས་མི་ཡོང་པའི་ཆེད་དུ་སྐྱོན་འཛུགས་བྱེད་མཁན་བུད་མེད་དེ་ལ་ལྐོག་རྔན་དངུལ་སྤྲད་ཡོད་པ་ངོས་ལེན་གནང་ཡོད་པ་རེད། དེ་བཞིན་ཁོང་གིས་འབྲེལ་བ་དེ་ནི་ཕན་ཚུན་གཉིས་མོས་ཡིན་ལུགས་ཀྱང་གསུངས་ཡོད་པ་རེད། The matter was fully investigated, and གནད་དོན་འདི་ལ་དྲི་ཞིབ་ཆ་ཚང་བྱས་ཟིན་པ་རེད། ངའི་ཐོག་ལ་ཉེས་མེད་དཀར་འདོན་བྱུང་ཡོད་རེད། Hegseth་ཀྱི་འོས་གཞི་འདིའི་ཐོག་ལ་གྲོས་ཚོགས་གོང་མའི་ནང་ལ་འཐུས་མི་གྲངས་མང་གིས་རྒྱབ་སྐྱོར་དང་བཀའ་འཁྲོལ་ཐོབ་པ་དགོས་ངེས་ཡིན་པ་རེད། སྤྱི་མཐུན་ཚོགས་པར་ད་ལྟའི་ཆར་ལ་གྲོས་ཚོགས་གོང་མའི་ནང་ལ་གདན་གྲངས་གསུམ་གྱི་ཐོག་ནས་འཐུས་མི་གྲངས་མང་ཡོད་ཀྱང་། ཉམས་ཞིབ་པ་ཚོས་བརྗོད་དོན་བྱས་ན། དེ་ཡིས་ཁོང་ལ་བཀའ་འཁྲོལ་འགན་ལེན་ཐུབ་རྒྱུ་ཁག་པོ་ཡིན་པ་རེད། དེ་བཞིན་ཁོང་གིས་བུད་མེད་དམག་ཞབས་པའི་ཐོག་ལ་ལྟ་ཚུལ་འདི་ལ་གྲོས་ཚོགས་ཀྱི་ནང་ལ་འཐུས་མི་མང་པོ་ཞིག་གིས་མོས་མཐུན་གནང་གི་མེད་པ་རེད། སྲིད་འཛིན་བདམས་ཐོན་ཌོ་ནལ་ཊམ་གྱི་ལས་དུས་དང་པོའི་སྐབས་སུ་རྒྱལ་སྲུང་དྲུང་ཆེ་ཁག་དང་མཉམ་དུ་ཁོང་གི་འབྲེལ་བ་དེ་སྟབས་བདེ་ཞིག་བྱུང་མེད་པ་རེད། ཌོ་ནལ་ཊམ་གྱི་རྒྱལ་སྲུང་དྲུང་ཆེ་ཟུར་པ་མཱག་ཨེ་སི་པར་གྱིས་ཌོ་ནལ་ཊམ་ནི་སྲིད་འཛིན་གནང་རྒྱུར་འོས་འབབ་མེད་པ་ཞིག་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་གཞུང་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་ན། Pete Hegseth་ནི་ཌོ་ནལ་ཊམ་ལ་དགའ་ཞེན་བརྟན་པོ་ཡོད་མཁན་ཞིག་ཡིན་པ་རེད། The Voice of America། ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་ཁག་ཅིག་གསན་རོགས་གནང་། པ་ཀི་སི་ཐན་གྱི་ནང་ལ་སྲིད་བློན་ཟུར་པ་ཨིམ་རན་ཁཱན་གྱི་རྒྱབ་སྐྱོར་བ་མི་མང་སྟོང་ཕྲག་མང་པོས་སྲིད་བློན་ཟུར་པ་བཙོན་ཁང་ནས་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་ཏེ། རྒྱལ་སའི་ཕྱོགས་སུ་གཞུང་ལམ་ཞིག་གི་ཐོག་ལ་ངོ་རྒོལ་སྐད་འབོད་ཤུགས་ཆེ་བྱས་པའི་སྐབས་དེར། མི་མང་ངོ་རྒོལ་བ་ཚོ་དང་རྒྱལ་སྲུང་དམག་མིའི་དབར་ལ་འཐབ་འཁྲུག་དྲག་པོ་བྱུང་སྟེ། ཉུང་མཐར་ཡང་མི་དྲུག་སྲོག་སྐྱོན་བྱུང་ཡོད་པ་རེད། པ་ཀི་སི་ཐན་གྱི་སྲིད་བློན་ཟུར་པ་ཨིམ་རན་ཁཱན་ཕྱི་ལོ་2022ཀྱི་ནང་ལ་གྲོས་ཚོགས་ཀྱི་ནང་ཡིད་ཆེས་མེད་པའི་འོས་བསྡུའི་ལམ་ནས་སྲིད་དབང་ནས་ཕྱིར་དབྱུང་བཏང་བའི་རྗེས་སུ། ཕྱི་ལོ་2023གྱི་ཕྱི་ཟླ་8པ་ནས་བཟུང་ལྐོག་ཟ་རུལ་སུངས་ཀྱི་ཉེས་འཛུགས་འདྲ་མིན་གྱི་འོག་ལ་བཙོན་འཇུག་འོག་ལ་གནས་མུས་ཡིན་པ་རེད། ཡུ་རོབ་ཀྱི་རྒྱལ་ཁབ་ཨི་ཊ་ལིའི་གྲོང་ཁྱེར་མི་ལན་གྱི་ནང་ལ་ཕྱི་ལོ་2026གི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྱི་སྒོ་འབྱེད་ཨོ་ལིམ་པིག་མེ་ལྕེ་དཔལ་འབར་དེའི་གོམ་བགྲོད་རྒྱུག་ལམ་དེ་དག་གསལ་བསྒྲགས་གནང་ཡོད་པ་རེད། ཨི་ཊ་ལིའི་ཨོ་ལིམ་པིག་རྩེད་འགྲན་གོ་སྒྲིག་ཚོགས་ཆུང་གིས་གསལ་བསྒྲགས་གནང་དོན་ལྟར་ན། ཨོ་ལིམ་པིག་གི་དཔལ་འབར་འདིས་ཉིན་གྲངས་63གྱི་རིང་ལ་ཨི་ཊ་ལིའི་ཞིང་ཆེན་110ཚང་མའི་ནང་ལ་རྒྱང་ཐག་ཀི་ལོ་མི་ཊར་1200ལྷག་ཙམ་གྱི་ཐོག་ལ་གོམ་བགྲོད་བྱ་རྒྱུ་ཡིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ད་ལྟ་ཀུན་གླེང་བརྙན་འཕྲིན་གྱི་བགྲོ་གླེང་གི་ལས་རིམ་འདི་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ།